ད་རྨི་ལམ་ཟིན་པའི་ཕན་ཡོན་དང་ཨ་ནི་རྨི་ལམ་ཟིན་པའི་གི་རྗེས་ལ་ཨ་ནི་ག་རེ་ག་རེ་བྱེད་ཐུབ་ཀྱི་ཡོད་མེད་སྐོར་ལ་ཞུ་ཡ་ཡིན། མུ་མཐུད་ནས། ཨ་ནི་ཁ་སང་གོང་དུ་ཞུས་པ་ནང་བཞིན་རྨི་ལམ་ཟིན་མི་ཟིན་ལབ་ཡ་གི་དོན་དག་དེ་ག་རེ་ལབ་དགོས་རེད་ཞུས་པ་ཡིན་ན། རྨི་ལམ་རྨིས་པའི་སྐབས་སུ་ལ་རྨི་ལམ་དེ་རྨི་ལམ་ཡིན་པ་ངོ་ཤེས་དུས་སྒང་ལ་རྨི་ལམ་ཟིན་པ་རེད་ལབ་དགོས་རེད། རྨི་ལམ་རྨིས་པའི་སྐབས་སུ་རྨི་ལམ་རེད་བསམ་པའི་ངོ་མ་ཤེས་ན་རྨི་ལམ་མ་ཟིན་པ་རེད། ཨ་ནི་རྨི་ལམ་ཡིན་པ་ངོ་ཤེས་ན་རྨི་ལམ་གཅིག་པོ་གི་དབང་དུ་མ་ཤོར། རང་གི་ཉོན་མོངས་དུག་ལྔ་གི་དབང་དུ་མ་ཤོར། ངོ་ཤེས་པའི་ནུས་པ་དང་སྟོབས་ལ་བརྟེན་ནས་རྨི་ལམ་དེ་ལ་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། དེ་རྨི་ལམ་ཟིན་པའི་ཕན་ཡོན་དེ་རེད། དེ་ཡིན་དུས་སྒང་ལ་མ་རྒྱུད་གསང་ཆེན་རྒྱུད་གསུམ་ནང་གི་ནང་ད་རྨི་བ་ལམ་ཁྱེར་སྐབས་སུ་ལ། རྨི་ལམ་ཟིན་ཚར་བའི་རྗེས་སུ་ལ་གནད་འགག་11་ཙམ་ཞིག་གསུང་གི་འདུག་ངས་དེ་རིང་མ་ངས་ཁ་ཤས་ཅིག་རོབ་ཙམ་ཞུས་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ཆེ་བ། ཆེ་བའི་སངས་རྒྱས་ས་ཡི་ཡོན་ཏན་བསྡུས་ལབ་དུས་ད་དཔེར་ན་ཆ་བཞག་པ་ཡིན་ན། མཐོ་ས་ནས་ཆ་བཞག་ན་སངས་རྒྱས་ཀྱི་ཡོན་ཏན་ཟེར་ཡ་དེ་རྩ་ཆེན་པོ་དང་ཆེན་པོ་ཅིག་ཡིན་པའི་ཆ་ནས་སངས་རྒྱས་ཀྱི་ཡོན་ཏན་གྱི་སོ་སོ་ལ་ཐོབ་ཡ་གི་ནུས་པ་དེ་རྨི་ལམ་ཟིན་པའི་གི་ནུས་སྟོབས་ལ་བརྟེན་ནས་སངས་རྒྱས་ཀྱི་ཡོན་ཏན་ཐོབ་ཡ་གི་ཕན་ཐོགས་དེ་ཡོང་གི་ཡོད་རེད། ཨ་ནི་མང་བའི་གཟུགས་ཀྱི་བཀོད་པ་དུ་མ་བྱུང་། ཨ་ནི་དཔེར་ན་སོ་སོ་གི་ག་རེ་ཟེར་དགོས་རེད། ད་ཅིག་མང་པོ་སྤྲུལ་བསྒྱུར་གྱི་ནུས་པ་མང་པོ་ཐོབ་ཀྱི་ཡོད་རེད། དཔེར་ན་སྤྲུལ་པ་འདྲ་བོ་ཞིག་བསྟན་པ་ཡིན་ན། གང་ཟག་མི་གཅིག་བསྟན་པ་ཡིན་ན་མང་པོ་ལ་འགྱུར་བ་བཏང་ཡ་ཐུབ་ཡ་དང་། ཨ་ནི་སེམས་ཅན་ཅིག་སྨིན་པ་ཡིན་ན་མི་ལ་ཡ་སྤྲུལ་པ་བཏང་ཡ་དང་། མི་ཅིག་སྨིན་པ་ཡིན་ན་སེམས་ཅན་ལ་དཔེར་ན་ཁྱུང་འདྲ་བོ་ཅིག་ལ་འགྱུར་ནས་འགྲོ་ཡ་འདྲ་བོ་དང་དེ་འདྲས་ཡོད་རེད། ཨ་ནི་ཡང་དཔེར་ན་ཆ་བཞག་ན་མྱོང་བ་གི་ཐོག་ལ་ཆ་བཞག་ན། ང་རང་ཚོའི་གང་ཟག་སྐྱེ་བོ་སོ་སོ་གི་ད་ལྟ་ལམ་གྱི་ཉམས་ལེན་དང་མྱོང་བ་མང་པོ་ཅིག་ཡོད་མ་རེད། དེ་མེད་དུས་སྒང་ལ་ཡང་གལ་སྲིད་རྨི་ལམ་གྱིས་ཟིན་པ་ཡིན་ན། དཔེར་ན་ཆ་བཞག་པ་ཡིན་ན་ཞི་གནས་ཀྱི་མྱོང་བ་འདྲ་བོ་ཅིག་ག་འདྲ་རེད་ཟེར་དུས་སྒང་ལ་ཕལ་ཆེར་དེ་འདྲའི་མྱོང་བ་དེ་རྨི་ལམ་ཟིན་པའི་རྐྱེན་བྱས་ནས་ཉམས་ལེན་གྱི་མྱོང་བ་དེ་འདྲ་ཐོབ་མ་ཐུབ་པ་དེ་འདྲ་ཐོབ་ཡ་གི་གོ་སྐབས་དེ་འདྲ་འདུག་ཨ་ནི་ཆ་བཞག་ན་བགྲོད་པའི་དབང་དུ་བྱས་ན་ད་ལྟ་དཔེར་ན་ང་ཚོ་གི་གང་ཟག་སྐྱེ་བོ་སོ་སོ་འཕགས་པ་ཅིག་ཡིན་པའི་ཆ་བཞག་ནས་སོ་སོ་འཇིག་རྟེན་པའི་ལམ་མ་གཏོགས་ཡོད་མ་རེད། དེ་དུས་ཀ་ལྷ་གནས་ལ་བགྲོད་ཟེར་ཡ་དང་ད་ཅིག་འོལ་མོ་ལུང་རིང་ལ་བགྲོད། ཤམ་བྷ་ལ་ལ་ད་ལྟ་དེ་འདྲས་འགྲོ་ཡ་ཟེར་ཡ་དེ་ཚོ་དངོས་སུ་ནི་འགྲོ་ཐུབ་ཡ་ཡོད་མ་རེད། གནམ་གྲུ་ནང་ལ་ཞོན་ནས་གནམ་གྲུ་ཊི་ཀེ་ཊི་ཉོས་དེ་འདྲས་ནི་འགྲོ་ཐུབ་ཡོད་མ་རེད། དེ་དུས་སྒང་ལ་ད་རྨི་ལམ་ཟིན་དུས་སྒང་ལ་ད་ང་ཤམ་བྷ་ལ་ལ་འགྲོ་གི་ཡིན་ཟེར་ནས་འགྲོ་ཐུབ་ཡ་གི་གོ་སྐབས་དང་། ཨ་ནི་ཅིག་འོལ་མོ་ལུང་རིང་ལ་འགྲོ་གི་ཡིན་ཟེར་ནས་འགྲོ་ཐུབ་ཡ་གོ་སྐབས་དང་། ད་ཅིག་གནས་ཅིག་འཇིག་རྟེན་འདི་དང་ག་རེ་ཟེར་དགོས་རེད། ས་འབྲེལ་མ་ཡིན་གྱི་གནས་རྩ་ཆེན་པོ་དེ་འདྲས་ལ་འགྲོ་ཡ་གི་གོ་སྐབས་དེ་ཚོ་ལ་ཡོད་རེད་གསུང་གི་རེད། དེ་ནས་མཐོང་བའི་ཡི་དམ་ལྷ་དང་མཁའ་འགྲོའི་ཞལ་མཐོང་ཟེར་དུས་སྒང་ལ་དཔེར་ན་ད་ཅིག་ང་ཚོས་སྤྱིར་བཏང་གི་སྒྲུབ་པ་ཉམས་ལེན་བྱས་ནས་ཉི་མ་རྟག་པར་ཞིག་གི་ཅིག་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། སྐྱབས་སུ་འགྲོ། མཆོད་པ་བྱེད་ཅིག་སྐོར་དེ་ཡིན་ནས་དཀོན་མཆོག་གསུམ་ལམ་སང་མྱོང་བ་ཐོག་མྱོང་ཐོག་ནས་ཅིག་དཀོན་མཆོག་གསུམ་རྗེས་སུ་ཟེར་ཡ་དེ་འདྲ་ཡོང་གི་ཡོད་མ་རེད། དེ་ཡིན་དུས་སྒང་ལ་ད་རྨི་ལམ་ཟིན་པའི་དབང་དུ་བྱས་ན་ཡང་ཅིག་སོ་སོ་གི་བླ་མ་ཡི་དམ་ཞལ་མཇལ་ཡ་དང་གྲུབ་ཐོབ་གོང་མ་དེ་ཚོ་ཞལ་མཇལ་ཡ་དེ་འདྲ་གོ་སྐབས་དེ་འདྲ་མཐོང་ཡ་དང་། འོ་ད་དེ་ནང་བཞིན་གྱི། དེ་ནང་བཞིན་གྱི་དོན་དག་ལ་ད་དེ་ནང་བཞིན་གྱི་སོ་སོ་གི་སྐྱེ་བོ་སོ་སོའི་འཕགས་པ་གིས་བྱེད་མ་ཐུབ་པ་མང་པོ་ཅིག་བྱེད་ཐུབ་ཀྱི་ཡོད་རེད། ད་དེ་ང་ཚོའི་ཆོས་ནང་ལ་ཆ་བཞག་ན་དེ་འདྲ་མང་པོ་ཞིག་གསུངས་ཡོད་རེད། ད་ཡང་ང་རང་ཚོའི་འཇིག་རྟེན་འཕགས་པ་གི་སྐད་ཆ་འདྲ་བོ་ཅིག་བཤད་པ་ཡིན་ན་དོན་དག་ལ་ག་རེ་ཡོད་རེད་ཟེར་ན། ང་རང་ཚོའི་གི་དཔེར་ན་དམངས་ཁྲོད་ཀྱི་བསམ་བློ་བཏང་སྟངས་བྱས་ན་ངེད་ཀྱིས་ཅིག་ལས་ཀ་དེ་འཇོན་གྱི་མི་འདུག་བྱེད་ཐུབ་ཀྱི་མེད་བསམ་བསམ་གྱི་སེམས་སྟོབས་ཆུང་ཆུང་ཡོད་པ་དེ། སེམས་སྟོབས་ཆུང་ཆུང་དེ་མེད་པ་བཟོས་ནས་སེམས་སྟོབས་འཕར་ཡ་བྱེད་ཐུབ་ཡོད་རེད། མི་ཁ་ཤས་ག་ཚོད་ཡིན་ན་ང་མི་ཚེ་འདི་ན་ང་ལ་དེ་མེད། ང་ལ་དེ་འགྲུབ་མེད། ང་ལམ་འགྲོ་མེད། ང་ཡག་པོ་མེད་ཟེར་མཁན་ཟེར་སྡུག་སོ་སོ་ལ་མེད་རིགས་མེད་ཐབས་བགྲངས་ནས་སོ་སོ་སྡུག་བསྔལ་རྐྱང་རྐྱང་བསམ་ན་སྡུག་བསྔལ་རྐྱང་རྐྱང་ནང་ལ་ཟག་བསྡད་མཁན་གྱི་མི་ཅིག་ཡིན་ན། ཡང་ཁོ་རྨི་ལམ་ཟིན་པའི་གི་རྐྱེན་བྱས་ནས་དེ་ནས་གྲོལ། དེ་གི་བསམ་བློ་ལྟ་སྟངས། ཀུན་སྤྱོད། དེ་གི་ཉོན་མོངས་དུག་ལྔ་དེ་གི་སྡུག་བསྔལ་དང་བཅས་པ་ཐམས་ཅད་མེད་པ་བཟོས་ནས། དེའི་ཚེ་གི་སེམས་པ་ལ་བདེ་སྐྱིད་ཡོང་ཡ་དང་དེ་འདྲས་ཀྱི་གོ་སྐབས་དེ་ཡོང་གི་ཡོད་རེད། དེ་ག་རེ་ཟེར་དགོས་རེད། རྨི་ལམ་ཟིན་ནས་འགྱུར་བ་བཏང་ནས་དེ་གོ་སྐབས་ཡོང་གི་ཡོད་རེད། དོན་དག་རྡོག་རྡོག་ལ། སོ་སོ་གི་རྨི་ལམ་ཟིན་པའི་གི་རྐྱེན་ལ་བརྟེན་ནས། སོ་སོ་གི་སེམས་ཀྱི་བདེ་སྐྱིད། ཨ་ནི་འཕྲོད་བསྟེན། མི་ཚེ་ནང་ལ་འགྱུར་བ་མང་པོ་ཞིག་བཏང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་དེའི་རྨི་ལམ་ག་རེ་ཟེར་ཕན་པ་གཙོ་བོ་རེད་བོ་དེ་རེད། དེ་ཡིན་དུས་སྒང་ལ་རྨི་ལམ་འདི་ང་རང་ཚོ་རྨི་ལམ་ཉམས་ལེན་བྱེད་མཁན་ཅིག་ཡིན་པའི་ཆ་ནས། བསམ་བློ་བཏང་ས་འདྲ་བོ་ཅིག་གཞི་དེ་ཡས་ཨོ་ངའི་གི་མི་ཚེ་འདི་ནང་ལ་ངའི་གི་བསམ་བློ་བཏང་སྟངས་དེ་འདྲས། ངའི་གི་གཤིས་ཀ་དེ་དེ་འདྲས། ང་རང་གི་སྤྱོད་ལམ་འདྲ་བོ་དེ་འདྲས། དེའི་ཚེ་དེ་དེའི་རིགས་དེ་ཚང་མ་དེ་འགྱུར་བ་ཞིག་བཏང་ནས་ཚང་མ་བསམ་བློ་བཏང་སྟངས་ཡར་རྒྱས། སྤྱོད་ལམ་ཡར་རྒྱས། ཉམས་ལེན་ཡར་རྒྱས། སྤྱི་ཚོགས་ནང་ལ་ལས་ཀ་བྱེད་སྟངས་ཡར་རྒྱས། ཚང་མ་ཡར་རྒྱས་བཏང་དགོས་ཡོད་བསམ་བསམ་དེ་ཚོ་ཧ་གོ་ན། ཨ་ནི་རྨི་ལམ་ཟིན་པའི་རྐྱེན་བྱས་ནས་དེ་ཚོ་ལས་ཀ་བྱེད་ཀྱི་བྱེད་ཀྱི་བྱས་ནས་དེ་ཚོ་ཚང་མ་ལ་དངོས་ཡོད་ཁ་ཡོད་ལག་ཡོད་ཀྱི་འགྱུར་བ་བཏང་ཡ་དེ་བྱེད་ཐུབ་ཀྱི་རེད་ལ། ཨ་ནི་བྱེད་ཡ་གི་འཆར་གཞི་དེ་དེ་འདྲས་ཅིག་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་ཚོ་གི་དེ་ཡིན་དུས་ག་ལ་ང་ཚོ་ཕྱི་རྒྱལ་དེ་ཚོ་སློབ་མ་དེ་ཚོ་ལ་དེ་ཁྲིད་དུས་ག་ལ་དེ་འདྲས་འདྲ་བོ་ཅིག་ཁྲིད་ཀྱི་ཡོད། ཁྲིད་དུས་ག་ལ་ཁོ་རང་ཚོ་གི་བསམ་བློ་དེ་འདྲས་ཅིག་བཏང་དུས་ཅིག་རྨི་བ་ལམ་ཁྱེར་བསྟེན་ནས། ཨ་ནི་ཁོ་རང་ཚོ་གིས་ཅིག་མི་ཚེ་ནང་ལ་འགྱུར་བ་མང་པོ་ཞིག་བཏང་ནས་འགྱུར་བ་ཡག་པོ་ཅིག་མང་པོ་ཞིག་བཏང་ནས་ཁ་ཡོད་ལག་ཡོད་ཀྱི་ཉམས་ལེན་དེ་ཚོ་གིས་མི་ཚེ་ལ་ཕན་ཐོགས་ཀྱི་འདུག་ཟེར་ནས་དགའ་པོ་ཞེ་དྲག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ང་རང་ཚོས་དེ་འདྲ་བྱེད་མ་ཆོག་པ་དང་མ་ཐུབ་པ་དང་བྱས་ན་མ་འགྲིག་པ་གང་ཡང་ཡོད་མ་རེད། དེ་ཡིན་དུས་ག་ཚང་མ་ལ་ཆེད་མངགས་ཀྱིས་བྱས་ན་ཡག་པོ་རེད། ཡག་པོ་ཡོད་རེད་ཞུ་གི་ཡོད། དེ་ཡིན་དུས་ག་ལ་དཔེར་ན་ཆ་བཞག་ན། མ་རྒྱུད་ཀྱི་ཕྱག་དཔེ་དེ་ནང་གསུངས་ཡོད་རེད། ག་རེ་ཟེར་བ་རེད། རིགས་དྲུག་སྡུག་བསྔལ་རྒྱ་མཚོར་ལྟུང་བ་ལས་ཐར་པར་འདོད་ན་རྨི་བ་ལམ་དུ་ཁྱེར། ད་རིགས་དྲུག་སྡུག་བསྔལ་རྒྱ་མཚོ་ལས་ཐར་པར་འདོད་ཀྱི་ཡོད་ན་རྨི་བ་ལམ་དུ་ཁྱེར་ལབ་དུས་སྒང་ལ་གལ་སྲིད་རྨི་བ་ལམ་ཁྱེར་དེ། རིགས་དྲུག་གི་སྡུག་བསྔལ་གྱི་རྒྱ་མཚོ་དེ་ལས་ཐར་བའི་གི་ལམ་ཅིག་ཡིན་ན། ཨ་ནི་ཏན་ཏན་གྱི་མི་ཚེ་འདི་གི་གནས་སྐབས་ཀྱི་སྡུག་བསྔལ་དེ་ཚོ་ལས་ཐར་ཡ་ཡིན་པ་རེད། ད་སྡུག་བསྔལ་ཕྲ་བ་དང་ཟབ་པ་དེ་ཚོ་ལས་ཐར་ཐུབ་ཀྱི་ཡོད། གྲོལ་ཐུབ་ཀྱི་ཡོད་ན། ང་རང་ཚོ་ཉི་མ་རེ་རེ་གི་སྡུག་བསྔལ་དང་དཀའ་ངལ་དེ་ནས་ནི་གྲོལ་ཐུབ་ཡ་ཡིན་པ་རེད། དེ་ཡིན་དུས་སྒང་ལ་ཉམས་ལེན་བྱེད་སྟངས་ཀྱི་གནད་འགག་དེ་ཚོ་གཞི་དེ་དང་འབྲེལ་ནས་འབྲེལ་བ་དེ་བཟོས། འབྲེལ་བ་དེ་བཟོས་པ་ནང་བཞིན་གྱི་ད་ག་རང་བཞིན་གྱི་ཉམས་ལེན་ཅིག་བྱེད། ཉམས་ལེན་ཅིག་བྱས་ནས་ཨ་ནི་བསྡད་ཀྱི་ཡིན་ན་འབྲས་བུ་དེ་ཏན་ཏན་འབྲས་བུ་ཡོང་གི་རེད། འབྲས་བུ་དེ་མི་ཚེ་ད་ག་རང་ནང་ལ་འགྱུར་བ་ཡོང་གི་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ད་ག་དུས་ཡིན་ནས་ཅིག་རྨི་བ་ལམ་ཁྱེར་ཅིག་བྱེད་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ད་སངས་རྒྱས་གཅིག་པུ་སྒྲུབ་ཡག་གི་དོན་དག་བསམ་བློ་ཅིག་མ་བཏང་བ་བྱས། ད་ཅིག་སོ་སོ་གི་ག་རེ་ཟེར་དགོས་རེད། ད་ཅིག་ཉམས་ལེན་བྱེད་ཡ་ལ་བརྩོན་འགྲུས་ཡིན་ནས་ཆེ་རུ་འགྲོ་ཡ་ཡིན་ནས་བསམ་བློ་ཞིག་བཏང་། སོ་སོ་གི་ཕ་མ་གཉེན་འབྲེལ་ལ་བརྩེ་བ་དེ་འདྲ་བྱེད་ཡ་ཡིན་ནས་དེ་ཚོ་ལ་ཏོག་ཙམ་ཅིག་ག་དུས་ཡིན་ན་ཁོང་ཁྲོ་འདྲ་བོ་དང་མ་དགའ་བ་དང་མ་འགྲིག་པའི་རྣམ་པ་དེ་ཚོ་ཉུང་མ་བྱེད་པ་བྱས། དེ་ཚོ་ལ་ཏོག་ཙམ་བརྩེ་བ་དམ་ཚིག་དེ་ཚོ་ཡིན་ནས་ཡག་རུ་བཏང་། ཨ་ནི་གྲྭ་རོགས་གྲོང་ཁྱེར་བར་དུ་ཡིན་ནའི་རེད། བླ་མ་སློབ་མ་བར་དུ་ལ་ཡིན་ནའི་རེད། ཁ་ཡོད་ལག་ཡོད་ཀྱི་དད་པ་དམ་ཚིག་དེ་ཚོ་ཡིན་ནའི་ཏོག་ཙམ་གཏིང་ཟབ་རུ་བཏང་ཡ་བྱས། ཨ་ནི་གལ་སྲིད་ཀྱི་ཏིག་སུ་ལ་ཡིན་ནའི་བསམ་བློ་བཏང་སྟངས་མ་འདྲ་བ་དང་བསམ་བློ་ནང་ལ་ལྟ་བ་མཐུན་མ་མཐུན་དེ་འདྲ་ཡོང་གི་རེད། ལྟ་བ་མཐུན་མ་མཐུན་ཡོད་དུས་མ་མཐུན་པའི་ངང་ལ་མི་ཚེ་སྐྱེལ་དགོས་ཡ་གང་ཡང་ཡོད་མ་རེད། མ་མཐུན་པ་དེ་མཐུན་པ་བཟོ་ཡ་དེ་ཆོས་ཉམས་ལེན་གྱི་བྱེད་ཐུབ་ཀྱི་ཡོད་རེད། ད་ལྟ་དེའི་སྐབས་སུ་ན་ཆེད་མངགས་ཀྱི་རྨི་བ་ལམ་ཁྱེར་ཉམས་ལེན་བྱས་ན། ད་རྨི་བ་ལམ་ཁྱེར་གྱི་གཉིད་ཟིན། རྨི་བ་དེ་ཟིན་ན་སྤྱོད་ལམ་དེར་ཏན་ཏན་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ད་དང་པོ་དེ་འདྲ་ཅིག་ཞུ་ཡ་ཡིན་ད་ལན། རྨི་ལམ་གྱི་རྒྱུ། ད་རྨི་ལམ་འདི་ག་འདྲས་བྱས་ནས་ཡོང་གི་ཡོད་རེད་ཟེར་ན། རྩ་བའི་གི་རྨི་ལམ་གྱི་རྒྱུ་དེ་རླུང་དང་སེམས་གཉིས་ལ་བརྟེན་ནས་ཡོང་གི་ཡོད་རེད། རླུང་སེམས་འབྲེལ་བའི་རྐྱེན་བྱས་ནས་རྨི་ལམ་འདི་ཡོང་གི་ཡོད་རེད། ཨ་ནི་མ་གཞི་སྤྱིར་བཏང་རླུང་སེམས་འབྲེལ་བའི་རྐྱེན་བྱས་ནས་གང་ཟག་སོ་སོའི་གི་བསམ་བློ་ནང་ལ་བསམ་བློའི་གི་མྱོང་བ་ཐམས་ཅད་དེ་རླུང་སེམས་འབྲེལ་བར་བརྟེན་ནས་ཡོང་གི་ཡོད་རེད། དཔེར་ན་ཆ་བཞག་ན་མི་གཅིག་སེམས་པ་དགའ་བའི་སྐབས་དུ་ལ་དཔེ་སེམས་པ་ཧ་ལས་ལས་དགའ་བའི་སྐབས་དུ་ཡིན་ན། ག་རེ་བྱས་ནས་སེམས་པ་དེ་དགའ་དགོས་པ་རེད་ཟེར་ན། དེའི་སྐབས་དེ་ལ་གང་ཟག་དེའི་ནང་གང་ཟག་དེ་གི་དཔེར་ན་ཆ་བཞག་ན་སྙིང་གི་འཁོར་ལོ་ལ་དེ་རླུང་སེམས་དེ་ཞུགས། ཨ་ནི་དེ་བསམ་པ་དེ་གུ་ཡངས་མོ་ཅིག་སྟོང་པ་འདྲ་བོ་དེ་དང་གུ་ཡངས་མོ་ཅིག་ཆགས་དགོས་རེད། ཨ་ནི་དེ་དུས་སྒང་ལ་ཁོ་རླུང་སེམས་དེ་འདྲས་འདྲེས་པའི་སྐབས་དུ་ལ་ཁོ་དགའ་བ་དེ་སྐྱེ་དགོས་རེད། གལ་སྲིད་གང་ཟག་ཅིག་སྡུག་བསྔལ་ཅིག་སྐྱེ་བ་ཡིན་ན་ད་ག་རང་རེད། ཡང་ཁོ་དེ་སྡུག་བསྔལ་དེ་འདྲེས་པའི་གི་རླུང་སེམས་དེ་མཉམ་དུ་འདྲེས་དུས་སྒང་ལ་སྡུག་བསྔལ་གྱི་མྱོང་བ་ཅིག་ཡོང་དགོས་རེད། དེ་ཡིན་དུས་སྒང་ལ་རྨི་ལམ་གྱི་སྣང་བ་ཐམས་ཅད་དཔེར་ན་ཆ་བཞག་ན་རིགས་དྲུག་ཡོད་རེད་པ། དཔེར་ན་དམྱལ་བ་ཡི་དྭགས་བྱོལ་སོང་བྱས། ཨ་ནི་མི་བྱས་ལྷ་མིན་བྱས་ལྷ་བྱས། དེ་ཚོ་གི་རིགས་དྲུག་གི་མྱོང་བ་རེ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 ་ཡོང་སྲིད་རེད། དགོང་དག་ལ་རྨི་ལམ་སྐབས་སུ་ལ། ག་འདྲ་བྱས་ནས་ཡོང་དགོས་རེད་ཟེར་ན། རྨི་ལམ་དཔེར་ན་ལྷ་ཡི་རྨི་ལམ་འདྲ་བོ་ཅིག་རྨིས་པ་ཡིན་ན་དེ་སྤྱི་གཙུག་བདེ་ཆེན་གྱི་འཁོར་ལོ་ལ་རླུང་སེམས་ཞུགས་པའི་སྐབས་དུ་ལ་ཁོ་དེ་བག་ཆགས་དེ་ལ་བསགས་པའི་བག་ཆགས་ཐམས་ཅད་དེ་སད་ནས་ལྷ་ཡི་རྨི་ལམ་རྨིས་པ་འདྲ་བོ་དང་། དཔེར་ན་ཆ་བཞག་ན་ད་རོལ་དབྱངས་བྱས་པ་འདྲ་བོ་དང་། ད་མེ་ཏོག་འཐུ་བ་འདྲ་བོ་དང་། དེ་ང་ཚོ་སྤྱིར་བཏང་གི་ལྷ་ཡི་གང་ལྟར་དབྱིངས་བསྔོ་བ་དང་འབྲེལ་བའི་གི་ང་རང་ཚོའི་སྤྱིར་འཕགས་པ་འདྲ་བོ་སྐད་ཆ་བཤད་ན་ད་ པར་ཊི་འདྲ་བོ་བྱས་ཏེ་གླིང་ག་བཏང་བ་འདྲ་བོ་དང་རོལ་གཞས་བཏང་བ་འདྲ་བོ་དང་ཨེ་འདྲ་བྱས་པའི་གི་རྨི་ལམ་རྨི་ཡ་འདྲ་བོ་དང་། དཔེར་ན་ཆ་བཞག་ན་ཡང་དམྱལ་བ་འདྲ་བོ་ཅིག་ཆ་བཞག་ན་དམྱལ་བ་རྐང་མཐིལ་ལ་རླུང་སེམས་འདྲ་བོ་ཅིག་ཞུགས་པ་ཡིན་ན་དམྱལ་བའི་རྨི་ལམ་རྨིས་ན་ད་ཅིག་བསད་བཅད་གཏུབ་ཡ་འདྲ་བོ་དང་ཅིག་དེ་འདྲའི་གི་རྨི་ལམ་ཅིག་མ་བདེ་བ་དང་མ་རུང་བའི་རྨི་ལམ་དེ་འདྲ་མང་པོ་བཏང་གི་ཡོད་རེད། དེ་ཡིན་དུས་གང་ལ་དོན་དག་ལ་རྨི་ལམ་རྨི་བའི་གི་རྒྱུ་དེ་རླུང་སེམས། རླུང་སེམས་དེ་ཁྱད་པར་དུ་རིགས་དྲུག་སོ་སོའི་གི་དུག་ལྔ་དང་དུག་ལྔ་ཆ་མཉམ་པ་དང་དུག་ལྔ་སོ་སོ་དང་འབྲེལ་བ་གི་རླུང་སེམས་དེ་བག་ཆགས་དེ་སད་པའི་སྐབས་སུ་ལ་རྨི་ལམ་རྨི་གི་ཡོད་རེད། དེ་ཡིན་དུས་གང་ལ་ཨ་ནི་ད་དཔེར་ན་ཆ་བཞག་ན་བསམ་བློ་ལས་སླ་བོ་ཅིག་བསམ་བློ་བཏང་པ་ཡིན་ན་ཅིག་དོན་དག་ཁ་ཡོད་ལག་ཡོད་བསམ་བློ་ཞིག་བཏང་པ་ཡིན་ན་ཉལ་རན་ཁ་དེ་ལ་དེའི་ཚེ་ཅིག་རླུང་སེམས་ཅིག་ག་རེ་ཟེར་དགོས་རེད། རང་བཞིན་གྱིས་གནས་ཡ་དེ་གལ་ཆེན་པོ་ཅིག་དང་། ཅིག་ཉམས་ལེན་གྱི་དེའི་ཚེ་ཅིག་མྱོང་བ་ཐོག་ནས་ཉལ་ཡ་དེ་གལ་ཆེན་པོ་དང་ཡང་ན་ཅིག་བསམ་པ་བཟང་པོ་ཅིག་ཐོག་ནས་ཉལ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་གང་ལ་ངེད་ཀྱི་རླུང་སེམས་རླུང་དང་སེམས་དེ་དེའི་ཚེ་ཅིག་སུ་ག་རེ་ཟེར་དགོས་རེད་ད་དེ། རང་བཞིན་གྱིས་གནས་ཡ་གི་དོན་དག་ལ་དེ་ཚེ་ཞུ་གི་ཡིན། དཔེར་ན་ཆ་བཞག་ན་དགོང་དག་ཉལ་རན་ཁ་ལ་མང་ཆེ་ཉལ་དུས་གང་ལ་ང་ཚོའི་བསམ་བློ་ནང་ལ་ག་རེ་ཡོད་རེད་ཟེར་ན། ད་ཉིན་མོ་གི་ལས་ཀ་དེ་ཨོ་ང་ལས་ཀ་བྱེད་ཡ་དེ་དེ་འདྲས་དེ་འདྲས་བྱེད་དགོས་ཡོད་དེ་དེ་བྱུང་མ་སོང་བསམ་ཡ་འདྲ་བོ་དང་། ད་ཡང་སང་ཉིན་དེ་འདྲས་བྱེད་དགོས་ཡ་བསམ་ཡ་འདྲ་བོ་དང་གང་ལྟར་ང་ཚོའི་བསམ་བློ་ནང་ལ་ཡ་གང་ཟག་སྐྱེ་བོ་སོ་སོ་འཕགས་པའི་བསམ་བློ་ནང་ལ་ཡ། མང་ཆེ་དེ་ཅིག་མ་བྱུང་བ་དང་མ་འགྲིག་པ་དེ་བསམ་བློ་དེ་ཤུགས་ཆེ་ཡ་ཅིག་དང་། བྱས་བཞག་པ་དང་འགྲིག་པའི་གི་བསམ་བློ་དེ་དེ་ལ་ཡང་བསམ་བློ་ཉུང་ཉུང་མེད་པ་མ་བཏང་ཡ་གི་དེ་གི་རང་བཞིན་ཅིག་ཡོད་རེད། དེ་ཡིན་དུས་གང་ལ་དེ་ཡང་ཉམས་ལེན་ལ་དེ་བྱེད་སྟངས་དེ་ཉམས་ལེན་ལ་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་གང་ལ་དགོང་དག་ཉལ་རན་ཁ་དེ་ལ་ཡིན་གཅིག་མིན་གཅིག་ཅིག་བསམ་བློ་ཞིག་བཏང་། ཨ་ནི། གལ་ཆེ་བྱུང་ན་ནི། ད་ཉམས་ལེན་པ་ཉམས་ལེན་འདྲ་བོ་ཅིག་རྫོགས་པ་ཆེན་པོའི་ཉམས་ལེན་ངོ་སྤྲོད་བྱུང་མཁན་འདི་ཡིན་ན་ནི་མ་ཉལ་རན་ཁའི་སྔོན་ལ་ཅིག་སེམས་ཀྱི་སོ་སོའི་གི་སེམས་ཀྱི་རང་བཞིན་ངང་ལ་བཞག་ནས་རིག་པ་ངང་ལ་ཡར་བཞག་ནས་རིག་པ་རྐྱང་འདེད་འདྲ་བོ་བྱས་ཨ་ནི་རིག་པ་མྱོང་བ་དེའི་ཐོག་ལ་བཞག་ནས་ཕར་གཉིད་ཁུག་ཡ་དེ་ཨ་ནི་ཁོ་ཉམས་ལེན་གྱི་གནད་འགག་ཅིག་ཐུག་གི་ཡོད་རེད། ཨ་ནི་གལ་སྲིད་ད་སོ་སོ་ངོ་སྤྲོད་འདྲ་བོ་དེ་འདྲས་ཀྱི་ཅིག་རྫོགས་ཆེན་ངོ་སྤྲོད་འདྲ་བོ་དེ་ཐེབས་མ་མྱོང་མཁན་གང་ཟག་སྐྱེ་བོ་སོ་སོ་འཕགས་པ་འདྲ་བོ་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཅིག་བསམ་པ་བཟང་པོ་ཅིག་དང་བསམ་པ་གུ་ཡངས་ཅིག་ཐོག་ནས་ཡིན་གཅིག་མིན་གཅིག་ཉལ་ཡག་གི་དོན་དག་ལ་ཉལ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དཔེར་ན་ཆ་བཞག་ན་ཨ་མ་གི་པང་ལ་སྤུ་གུ་ཉལ་བ་ནང་བཞིན་ཉལ་ན་ཡག་པོ་རེད་བསམ་གྱི་ངས་དཔེ་བཞག་ན། དཔེར་ན་ཆ་བཞག་ན་སྤུ་གུ་དེ་ངུ་དེ་གི་སྤུ་གུ་དེ་བསམ་པ་སྐྱིད་པོ་མེད་པ་དང་སྤུ་གུ་དེ་ལ་ཅིག་ག་རེ་ཟེར་དགོས་རེད་གྲོད་པ་ལྟོགས་པ་དང་ཨེ་འདྲ་ཡིན་དུས་གང་ལ་ཨ་མས་གི་འོ་མ་སྤྲད། ཨ་ནི་ཨ་མས་གི་པང་ལ་ཡག་པོ་ཅིག་སུ་འཐམ་ཡག་པོ་ཉལ་དུས་གང་ལ་ཁ་ལག་ཅིག་ཡང་རག་བརྩེ་བ་ཅིག་ཡང་རག་ཨ་ནི་ཨ་མའི་པང་ལ་ཨེ་འདྲ་ཉལ་བ་གི་ཚོར་སྣང་དེ་ནང་བཞིན་སོ་སོ་ཡང་ཉལ་དུས་གང་ལ་བྱུང་ན་ནི་ག་རེ་ཟེར་དགོས་རེད། གནས་ལུགས་ཀྱི་ཐོག་ལ་ཡ་ཨ་མ་འདྲ་བོ་ཅིག་གནས་ལུགས་དེ་ལ་ཨ་མ་འདྲ་བོ་ཅིག་བསམ་བློ་བཏང་། གནས་ལུགས་ཐོག་ལ་མ་ཨ་མའི་པང་ཁ་ལ་ཉལ་བ་ནང་བཞིན་བསམ་བློ་བཏང་ན་སྤུ་གུ་ལ་གནས་ལུགས་དེ་ནས་ཀྱི་ཡོན་ཏན་ཚང་མ་ཐོབ་ཀྱི་ཡོད་པ་ནང་བཞིན་སོ་སོ་ལ་ཡང་དེ་གི་ཚད་མེད་བཞི་གི་ཡོན་ཏན་དེ་ཚང་མ་ཐོབ་ཀྱི་རེད་བསམ་བསམ་ཅིག་ཉལ་ན་ཡག་པོ་ཅིག་རེད། ད་དེ་མིན་པ་ཡིན་ན་གནས་ལུགས་ཀྱི་དོན་དག་དང་དེ་ཚོ་ཧ་མ་གོ་གི་ཅིག་ཡིན་ན་ཨ་མ་གི་པང་ལ་སྤུ་གུ་ཉལ་དུས་ལ་ཚང་མས་ང་ཚོ་སྐྱེ་བོ་འཕགས་པ་སོ་སོ་སུ་ཡིན་ན་ཧ་གོ་གི་རེད་བ། ཉལ་དུས་སྒང་ལ་ཨ་མའི་པང་ལ་ཉལ་ཡིན་བསམ་བསམ་ཅིག་ཉལ་པ་ཡིན་ན་སོ་སོ་ལ་སེམས་ལ་ཅིག་བདེ་སྐྱིད་ཡོད་མཁན་འདྲ་བོ་ཅིག་སོ་སོའི་གཟུགས་ལ་ལུས་ལ་ཡང་དེའི་ཚེ་ཅིག་ག་རེ་ཟེར་དགོས་རེད། ནུས་པ་སླེབས་མཁན་འདྲ་བོ་ཅིག་བརྩེ་བ་སླེབས་མཁན་འདྲ་བོ་ཅིག་དེ་འདྲའི་ཅིག་སེམས་པ་ལ་ཉལ་པ་ཡིན་ན་ཨ་ནི་མཚན་གང་གཉིད་དེ་ཡང་སྐྱིད་པོ་ཁུག་ཡ་འདྲ་དང་རྨི་ལམ་དེ་ཡང་ཕལ་ཆེར་དེའི་ཚེ་ཅིག་ཡག་པོ་རྨིས་པའི་གི་གོ་སྐབས་དེ་མང་པོ་ཡོད་རེད། ཨ་ནི་མང་ཆེ་ང་ཚོས་ཉལ་དུས་སྒང་ལ་ཨ་མ་གི་པང་ལ་སྤུ་གུ་ཉལ་བ་འདྲ་བོ་ཉལ་གི་ཡོད་མ་རེད། ང་ཚོ་མང་ཆེ་ག་རེ་ཉལ་དགོས་ཟེར་ན་སྤུ་གུ་བདག་མེད། ག་རེ་ཟེར་དགོས་རེད། ཨ་མ་མེད་མཁན། ཕ་མ་མེད་མཁན་གྱི་སྤུ་གུ་བདག་མེད་གཉིད་ཁུག་པ་འདྲ་བོ་ཅིག་ཉལ་གི་ཡོད་རེད། ད་འདི་ཉལ་དུས་ག་རེ་ཉལ་དགོས་ཟེར་ན། ད་ང་ལ་བདག་པོ་མེད། ང་རོགས་པ་མེད། ང་ལ་གྲོགས་པོ་དངོས་གནས་དྲང་གནས་མེད། ངའི་ལས་ཀ་དེ་ཡང་བྱུང་མ་སོང་། ང་སེམས་པ་དེ་ང་མི་ཚེ་ནང་ལ་འདོད་པ་ཡོད་པ་ནང་བཞིན་ཡོང་གི་མི་འདུག་ང་དེ་འདང་གི་མི་འདུག་དེ་འདང་གི་མི་འདུག་མ་འདང་བ་རྐྱང་རྐྱང་དེ་བགྲང་། མ་སྐྱིད་པ་རྐྱང་རྐྱང་དེ་ཚོར། རོགས་པ་མེད་པ་རྐྱང་རྐྱང་དེ་མཐོང་། ཨ་ནི་དེ་འདྲའི་ཅིག་ཉལ་དུས་སྒང་ལ་སྤུ་གུ་བདག་མེད། ཕ་མ་མེད་མཁན་སྤུ་གུ་བདག་མེད་ཉལ་བ་འདྲ་བོ་ཅིག་ང་ཚོ་ཉལ་དགོས་པ་རེད། དེ་དུས་སྒང་ལ་དོན་དག་རྡོག་རྡོག་ཞུས་པ་ཡིན་ན། ཕ་མ་བདག་མེད་སྤུ་གུ་ཉལ་བ་ནང་བཞིན་མ་ཉལ། མ་རྒན་བརྩེ་བ་ཅན་གྱི་ པང་ལ་སྤུ་གུ་ཉལ་བ་ནང་བཞིན་ཉལ། ཁྱེད་རང་སོ་སོ་དེ་སྤུ་གུ་ཡིན་བསམ་བསམ་བྱས་ནས་ཉལ་ན། ཨ་ནི་དེའི་ཚེ་ཀྱི་རླུང་དང་སེམས་དེ་ཚོ་ཚང་མ་དེའི་ཚེ་ཀྱི་དབང་དུ་བསྡུས། རང་དབང་དུ་བསྡུས། གནས་ས་ལ་གནས། ཨ་ནི་དེ་འདྲ་བྱས་ན་རྨི་ལམ་དེ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ཚང་མ་ལ་ཞུ་ཡ་དེ་ཡིན།